ཇིའོ་གི་ཌོང་གལ་2་ལབ་ནས་ཨ་ནི་སྒམ་ཆེན་བརྙན་འཕྲིན་ཡིན། ཇིའོ་སྒང་ལ་བརྙན་འཕྲིན་ད་ཐེངས་གསུམ་པ་དེ་ཡིན། ནམ་རྒྱུན་དང་མ་འདྲ་བ་ཅིག་ཡང་དམིགས་བསལ་ཁོ་རང་དམིགས་བསལ་ཞེ་པོ་ཞིག་འདུག་ཨ་ནི་འདི་དེ་ང་ཚོ་ཨ་ནི་སྒམ་ཕྱེ་ནས་ལྟ་གི་ཡིན། ཨ་ནི་འདི་ང་ལ་མཐུན་འགྱུར་རོགས་རམ་གནང་མཁན་ཨ་ནི་ཆོས་གྲགས་ལགས་ཡིན། ཁོ་རང་གིས་ཨ་ནི་འདི་ཨན་བོག་སིང་ད་སྒམ་ཆེན་བརྙན་འཕྲིན་ཅིག་བཟོས་ན་ཡག་པོ་འདུག་ཨ་ནི་མི་ལ་ཕན་ཐོགས་ས་རེད་ལབ་ནས་མི་འདི་འོ་འདི་ཁོ་རང་གིས་ཨ་ནི་བེད་ཁོ་རང་ཐུགས་བཟང་པོའི་ངོས་ནས་ཨ་ནི་ང་ལ་ཨ་ནི་གོ་སྐབས་དེ་གནང་སོང་། ཨ་ནི་ཆོས་གྲགས་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཇིའོ་གི་ཨ་ནི་ཤོག་སྒམ་འདི་འདྲ་འདྲ་ཞིག་འདུག་ཨ་ནི་འདི་གོང་ཚད་འདི་སྒོར་མོ་3119་ལབ་ནས་བྲིས་ཤག་ཡིན་ནའི་སྒོར་མོ་2000་གང་རག་གི་འདུག་1999་འདྲ་ཞིག་ད་སྒོར་མོ་2000་འདྲ་ཞིག་རེད་ཤག་ཨ་ནི་འདི་སྒམ་འདི་ཚོ་སྙིང་རྗེ་པོ་འདུག་བཟོ་ལྟ་འདི་ཚོ་དཔེ་སྙིང་རྗེ་པོ་སྟོན་ཤག With love from Jio་ལབ་ནས་བྲིས་ཤག་ར། ཨ་ནི་Jio Dongle 2, your plug and play ལབ་ནས་བྲིས་ཤག་ཨ་ནི་འདི་སྒམ་འདི་ཕྱེ་བ་ཡིན་ན་འདི་འདྲ་ཞིག་འདུག་འོ་འདྲ་ཞིག་རེད་ཤག་ར། ཨ་ནི་འདི་ལ་འདི་འདུག Create your own hotspot བྱས་ར། འདི་གཅིག་པ་གཅིག་རྐྱང་ད་ང་ཚོ་ཨ་ནི་ཧོཊ་སི་པོཊ་བཟོས་བྱས་ར། ད་ཝའི་ཕའི་བརྒྱུད་ནས་འོ་འདི་རའུ་ཊར་འདྲ་ཞིག་ཝའི་ཕའི་རའུ་ཊར་འདྲ་ཞིག་ལས་ཀ་བྱེད་ཀྱི་རེད། ཨ་ནི་connect up to 10 device ཨ་ནི་ཌི་ཝའིས་10་ལ་ཨ་ནི་མཐུད་ན་ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་རེད། ཨ་ནི་འདི་སྒང་ལ་ད་མཐུད་ཡོད་དོ་ཡོད་རེད། ག་ཚོད་མཐུད་མཐུད་རེད། ཡིན་ནའི་མཐུད་པ་ཡིན་ན་དཀའ་ངལ་ག་རེ་ཡོད་རེད་ཟེར་ན་ཨ་ནི་ཨིན་ཊར་ནེཊ་གི་སི་པིཌ་ཡོད་ར་འོ་འདི་ཆག་འགྲོ་གི་རེད། Enable Jio Voice ལབ་དེ་ད་འདི་རེད། ད་ང་ཚོས་ཨ་ནི་ཕོན་ཐུ་རུ་ནས་ཨ་ནི་ང་ཚོ་ཡང་ཀོ་ལིང་བྱེད་ཡས་དང་འདི་ཚོ་ཡོད་ར། ཕོན་ཀོལ་དང་འདི་ཚོ་ཁ་པར་ཡར་མར་བཏང་ཡས་དང་འདི་ཚོ་ཚང་མ་བྱེད་ཡས་ཡོད་རེད། ཨ་ནི་suit for digital service, digital service ལབ་དེ་ད་དེ་ད་རི་ལ་ཡན་སི་གི་ཨ་ནི་ཨེབ་སི་དེ་ཚོ་རེད། འོ་འདི་བེད་སྤྱོད་བཏང་ཡས་ཆེད་དུ་ར། འདི་ནང་ལོགས་དེ་འདྲ་འདྲ་ཞིག་འདུག་ཌི་ཝའིས་དེ་དཔེ་ཆུང་ཆུང་རེད་ཤག་སྔོན་མ་ནམ་རྒྱུན་དང་མ་འདྲ་བྱས་ནས་མི་འདྲ་ཧ་ད། དེ་འདྲ་ཞིག་འདུག་ད་འདི་ཧ་ད་ཟུར་ལ་བཞག་རོགས་དང་པོ་ཚོ། འདི་ན་ཅག་ག་ལེ་ག་ལེ་ལྟ་གི་རོགས། ཨེ་ཌབ་ཊར་ཞིག་འདུག་Design in India རེད་ཤག་རོ། Made in China བྱས་རོ། 1 ampere རེད་ཤག་ཨ་ནི་ད་USB་ཆེད་དུ་ད་ཏག་ཏག་ཡོད་རེད་འདི་ག་གཞན་པ་འདི་ནང་ལ་ཤོག་གུ་འདི་འདྲ་འདུག Jio Join app ག་ཅི་སྒང་ལ་ངོ་སྤྲོད་བྱས་རོ། ཨ་ནི་ཝ་རན་ཊི་དང་འདི་འདྲ་རིགས་འདི་རེད་ཤག་ཨ་ནི་སེ་ཊིང་ག་འདྲ་བྱེད་དགོས་མེད་ཅིག་ཡོད་ར། སྒྲིག་སྟངས་དེ་ཚོ་ག་འདྲ་སྒྲིག་དགོས་མེད་འོ་འདི་རེད་ཤག་ཨ་ནི་གཞན་པ་དམིགས་བསལ་མི་འདུག་སྟོང་པ་རེད་ཤག་འདི་རྒྱབ་ལ་འདི་པཱས་ཝར་ཌི་དང་འདི་ཚོ་ཡོད་རེད། པཱས་ཝར་ཌི་འདི་བླུགས་ནས་ཨ་ནི་ཝའི་ཕའི་མཐུད་ཀྱི་རེད། ཨ་ནི་ཡང་འདོད་ཡང་ཞིབ་ཚགས་པོ་བྱེད་དགོས་ན་ཨ་ནི་ང་ཚོ་འདི་བྷ་རའུ་ཛར་ངོས་ནས་ཨ་ནི་བྷ་རའུ་ཛར་ནས་ཨ་ནི་ནང་ལོགས་ཀྱི་སེ་ཊིང་ཚང་མ་རའུ་ཊར་གྱི་SSID་དང་ཨ་ནི་པཱས་ཝར་ཌི་དང་འདི་ཚོ་ཚང་མ་ཅེན་ཇི་བྱེད་འོ་འདི་བྱས་ཡོད་རེད། ཡིན་ནའི་ཨ་ནི་ཞེ་དྲག་ཡང་འདི་སྒང་ལ་ཝའི་ཕའི་སྒང་ལ་ཞེ་དྲག་ཧ་མ་གོ་མཁན་ཡིན་ན་འདི་རང་བེད་སྤྱོད་བཏང་ན་འགྲིག་གི་རེད། ཨ་ནི་ད་ཅ་ལག་འདི་དེ་འདྲ་ཞིག་འདུག་དཔེ་པོར་ཊེ་བལ་རེད་ཤག་འཁྱེར་བདེ་པོ་བྱས་རོ། ཡང་མ་འཁྱེར་འགྲོ་བདེ་པོ་ཡོད་ས་རེད། འདི་སྒང་ལ་འདི་བྲིས་ཤག་ཝའི་ཕའི་བྱས་ར། ཨ་ནི་4G། ཝའི་ཕའི་དང་4G་ལ་ནི་གློག་འབར་གྱི་འདུག LED་འདུག་ཨ་ནི་4G་ཡོད་པ་ཡིན་ན་ཨ་ནི་གློག་དེ་ཨ་ནི་ཚོན་ཁྲ་སྣ་ཁ་དམར་པོ་དང་ཨ་ནི་ལྗང་གུ་འོ་ནི་ལ་འབར་གྱི་རེད། ཨ་ནི་སེར་པོ་འབར་གྱི་རེད། འོ་འདྲ་ཞིག་རེད། ཨ་ནི་ལྗང་གུ་འབར་བ་ཡིན་ན་ཨ་ནི་སིག་ནལ་ཡག་པོ་ཡོད་དང་ཨ་ནི་སེར་པོ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་མེད་པ་བྱས། ཨ་ནི་འོ་འདྲ་ཞིག་རེད། ཨ་ནི་དམར་པོ་ཡིན་ན་དམར་པོ་བི་ལིང་བྱེད་བསྡད་ཀྱི་ཡོད་ན་ཨ་ནི་སིག་ནལ་མེད་པའི་རྟགས་བསྟན་གྱི་ཡོད་རེད། ཨ་ནི་འདི་བ་དེ་སྒང་དེ་ལ་ཨ་ནི་ཝའི་ཕའི་གི་སིག་ནལ་རེད། ཨ་ནི་ཝའི་ཕའི་ཨི་ནེ་བལ་ཡིན་མེད་དེ་ཧ་གོ་གི་རེད། འོ་འདྲ་ཞིག་བྱས། ཨ་ནི་གཞན་པ་ཌི་ཝའིས་དེ་དེ་འདྲ་ཞིག་རེད་ཤག་རྒྱབ་དེ་གཟིགས་པ་ཡིན་ན་ཨ་ནི་USB་ཁོ་རང་གི་དེ་བྱས། འདྲ་ཞིག་རེད་ཤག་འདི་ནང་ལོགས་ལ་ག་རེ་ག་རེ་ཡོད་དེ་ཅིག་ལྟ་རོགས་ང་ཚོས། ནང་ལོགས་ལ་དེ་འདྲའི་འདྲ་ཞིག་རེད་ཤག་སིམ་ཀར་བླུགས་ས་དེ་འདུག་ར། འདི་བྱས། ཚུར་བྱས། ཨ་ནི་ཁོ་རང་བླུགས་ཡ་བྱས། འདི་ལ་མེ་མོ་རི་ཀར་དེ་མི་འདུག་ར། ཨ་ནི་འདི་སིམ་ཀར་མ་ཞིག་བླུགས་ཡ་མི་འདུག་ཅ་ལག་འདི་ལ་ད་དཀའ་ངལ་འདི་ག་རེ་ཡོད་ཟེར་ན། ཨ་ནི་འདི་ལ་འདི་ཡོད་མ་རེད། བེ་ཊི་རི་ཡོད་མ་རེད་ར། བེ་ཊི་རི་མེད་དུས་དཀའ་ངལ་ག་རེ་ཡོད་ཟེར་ན། ཨ་ནི་ད་ཡིན་གཅིག་མིན་གཅིག་པ་ཝར་བེང་དང་དེ་འདྲ་མཐུད། ཡང་མིན་ན་ད་ཀམ་པུ་ཊར་དང་ལེབ་ཊོབ་དང་འདི་པ་ཝར་སྤྲད་དགོས་རེད། USB་བརྒྱུད་ནས་པ་ཝར་སྤྲད། ཨ་ནི་ཧོཊ་སི་པོཊ་བཟོས་ཡོད་རེད། ཨ་ནི་ད་ང་འགྲོ་ཡིན་ན་ད་འདི་པ་ཝར་བེང་འདི་བེད་སྤྱོད་བཏང་། འདུག་བྱེད་རོགས། ད་གློག་དམར་པོ་འདི་ཡང་ད་འདི་རེད། སིག་ནལ་ག་ཅི། གློག་དམར་པོ་འབར་བསྡད་ཤག་ད་འདི་ཨེག་ཊི་ཝེ་ཊི་ཆགས་ཡོད་ས་མ་རེད། འདི་ཨེག་ཊི་ཝེ་ཊི་ཆགས་མི་འདུག་ད་སིག་ནལ་འདི་ཏག་ཏག་སླེབས་མི་འདུག་འོན་ཀྱང་བི་ལིང་ཞིག་དེ་འདུག་གཞན་པ་འདི་ལྗང་གུ་དང་སེར་པོ་འབར་གི་རེད། ལྗང་གུ་དང་སེར་པོ་ཡིན་ན་ལྗང་གུ་དང་སྔོན་པོ་རེད་ཞེས། ལྗང་གུ་དང་སྔོན་པོ་ཡིན་ས་རེད། ཨ་ནི་ཝའི་ཕའི་འདི་ད་ཨོན་ཆགས་ཚར་སོང་། ཨོ་འདི་རེད་ཤག་སྔོན་པོ་རེད་ཤག་སྔོན་པོ་འབར་ན་ཨ་ནི་སིག་ནལ་འདི་མི་ཌི་ཡམ་བྱས་རོ། ཨ་ནི་ཨོས་ཡོད་ཨོས་འདུག་ཨ་ནི་ལྗང་གུ་འདི་འབར་བ་ཡིན་ན་ཨ་ནི་ད་སིག་ནལ་ཡག་པོ་འདུག་ད་ཁོ་རང་གི་ཨོ་འགྲོ་ཞིག་རེད། འདི་ཙམ། ཇིའོ་ཌོང་གལ་2་གི་ཨ་ནི་ཨན་བོག་སིང་དེ་འདྲ་ཞིག་ཡིན། ཨ་ནི་འདི་གི་ད་དཀའ་ངལ་འདི་ག་རེ་ག་རེ་སྐྱོན་ག་རེ་ག་རེ་ཡོད་ཅེས་ར་འོ་འདི་ང་ཨ་ནི་ངོ་སྤྲོད་བྱེད་ཡིན། ཨ་ནི་འདི་གི་སྐྱོན་འདི་ག་རེ་ཟེར་ན་དང་པོ་ཁོ་རང་ང་ཚོ་འདི་བེ་ཊི་རི་མེད་པའི་དཀའ་ངལ་ཞིག་འདུག་གཉིས་པ་འདི་འདི་གི་གོང་ཚད་འདི་གོང་ཚད་འདི་ག་ཡིན་ཟེར་ན་སྒོར་མོ་2000་ལབ་ན་དཔེ་གོང་ཆེན་པོ་རེད་དེ། ད་ང་ཚོ་གི་ཡང་ད་ཇིའོ་ཕའི་འདི་དངོས་ཀྱི་ངོ་སྤྲོད་བྱེད་རྒྱུ་ཡོད་ར། ཇིའོ་ཕའི་2་གི་ཨ་ནི་ད་ང་ཚོ་ངོ་སྤྲོད་བྱས་ཡིན་པ། འོ་འདི་ཚོ་དེ་གའི་ནང་ལ་ཆ་ཚང་ད་བེ་ཊི་རི་ཡོད་པ་བྱས། ཨ་ནི་བེ་ཊི་རི་ཡོད་དུས་གོ་དུས་ཨ་ནི་ང་ཚོ་ལ་ཨ་ནི་ཡར་མར་བྱེད་དུས་ཡིན་གཅིག་མིན་གཅིག་འདི་འཚོལ་དགོས་མ་རེད། ང་ཚོ་ཅིག་གློག་རྒྱུ་ས་དང་དེ་འདྲ་འཚོལ་མ་དགོས་པ་བྱས། འོ་འདི་འདྲ་བྱས། ཨ་ནི་འོ་འདི་ཡག་ག་འདུག་ཨ་ནི་ཌིས་པི་ལེ་ཡོད་ར། OLED། འོ་འདི་ཡག་པོ་འདུག་ད་འདི་ལ་ཌིས་པི་ལེ་བི་ཡོད་མ་རེད། ཨ་འདི་ལ་བེ་ཊི་རི་མི་འདུག་ཨ་ནི་གོང་འདི་སྒོར་མོ་2000་བྱེད་དུས་གོ་དུས་ཨ་ནི་འདི་དངོས་གནས་གྱོང་རང་རེད་ཤག་འོ་འགྲོ། གཉིས་པ་གསུམ་པ་དེ་ལ་ག་རེ་འདུག་ཟེར་ན་འདི་ག་ལ་མེ་མོ་རི་ཀར་འདི་མེད་ཙང་། མེ་མོ་རི་ཀར་འདི་མེད་དུས་གོ་དུས་ག་རེ་ཡོད་ཟེར་ན་ཨ་ནི་ང་ཚོ་ཕའིལ་ཊ་རན་སི་ཕར་བྱེད་ཡ་དེ་འདྲ་ཡོད་ར། མེ་མོ་རི་ཀར་ནང་ལ་ད་ང་ཚོ་གཞས་འདྲ་བོ་དང་ཅིག་ཨ་འདི་ག་རེ་ཡོད་པ་ཡིན་ན་འོ་འདི་ཨ་ནི་ཡར་མར་ང་ཚོ་ད་ཊ་རན་སི་ཕར་བྱེད་ཡ་མེད་པ་བྱས། སུས་སྔོག་ཡིན་ན་འོ་འདི་ཚོ་སྔོག་ཡ་ཨ་འདི་ད་ཀ་ལའུ་ཌི་སི་ཊོ་རེཇ་འདྲ་བོ་ཞིག་མི་འདུག་འོ་འདི་ཀ་ལའུ་ཌི་སི་ཊོ་རེཇ་འདྲ་བོ་ད་འོ་འདྲ་ཆགས་ཀྱི་རེད། འོ་འདི་འདི་ལ་མི་འདུག་འོ་འདི་དཀའ་ངལ་ཞིག་རེད་ཤག་ཨ་ནི་གཞན་པ་འདི་དཀའ་ངལ་འདི་ག་རེ་འདུག་ཟེར་ན་ཨ་ནི། འདི་ཆག་ཡ་ཉེན་ཁ་འདུག་ར། ཨ་ནི་འདི་གང་ཡིན་ཟེར་ན་མར་ཕར་ཚུར་བརྡབ་བྱེད་དུས་ཕར་ཚུར་འཁྱེར་ན་ཕྱིན་ན་འཁྱེར་བ་ཡིན་ན་ཆག་ཡ་ཉེན་ཁ་འདུག་ཨ་ནི་འོ་ཕྱིན་ནས་བརྟན་པོ་ཞེ་དྲག་མི་འདུག་འདི་ཇིའོ་ཕའི་གི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་རང་ཚོས་ཨ་ནི་བི་ཌི་ཡོ་འདི་ཨ་ནི་དངོས་གནས་ཁོ་རང་ཡག་པོ་བྱུང་ཡོད་ན་ཕན་ཐོགས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་གནང་རོགས་གནང་། ངེད་ཀྱི་ཨ་ནི་འདི་གཞུག་གི་བརྙན་འཕྲིན་འདི་ཨ་ནི་དྲི་བ་དྲིས་ལན་ངང་ལ་བཟོས་ཡིན། ཨ་ནི་ངེད་ཀྱིས་ཨ་ད་དྲི་བ་ཕྱོགས་སྒྲིག་མང་པོ་ཞིག་བྱས་ཡོད། ཨ་ནི་དྲི་བ་15་ཆགས་ཀྱི་འདུག་ཨ་ད་གལ་ཆེན་པོ་དེ་འདྲའི་ཨ་ནི་འོ་འདི་སྒང་ལ་ཨ་ནི་བརྙན་འཕྲིན་ཞིག་བཟོས་ཡིན། རང་ཅིག་ཡིན་གཅིག་མིན་གཅིག་ཨ་ནི་ནེག་སི་ཊི་བི་ཌི་ཡོ་དེ་ཨ་ནི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ཨ་འདོད་ཡང་བི་ཌི་ཡོ་མང་པོ་ཞིག་ཨ་ད་སླེབས་ཡོད། ཨ་ད་མ་འོངས་པ་ལ་ཨ་ནི་ཧ་ཡིན་ཟེར་ན་ཨ་ད་ངེད་ཀྱིས་ཨ་ད་ལེབ་ཊོབ་མེག་བུག་དང་ཨ་ནི་ཨ་ད་ཨ་ནི་མེག་བུག་དེ་གའི་དེ་ཨ་ནི་ཨབ་གྲེཌ་ག་འདྲས་བྱེད་དགོས་ཡོད་མེད་ར། རེམ་དང་ཨ་ནི་ཧར་ཌིསཀ་དང་དེ་འདྲས་ཨབ་གྲེཌ་ག་འདྲས་བྱེད་དགོས་ཡོད་མེད་དེ་འདྲས་སྒང་ལ་ཨ་ནི་ཅིག་ཨ་ད་བརྙན་འཕྲིན་མང་པོ་ཅིག་ཨ་ད་བཟོ་ཡས་ཀྱི་ཨ་ནི་འཆར་གཞི་ཡོད། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ངེད་ཀྱི་ཨ་ད་ཆེ་ནལ་དེ་ཡུ་ཊུབ་ཆེ་ནལ་དེ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་དང་ཨ་ནི་ཡིན་གཅིག་མིན་གཅིག་ཤེར་ལའིཀ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ། ད་དེ་ཚུར་མ་ཡོང་ད། ཚུར་ཡོང་ཡ་མ་རེད། ཨ་ནི་ད་ན་ཨ་ནི་ང་པཱ་ལགས་ཨ་ནི་རང་ལིག་ར། ཨ་ནི་ལོ་ལོ་ཤོ་ཤོ། ཨ་ནི་མོ་བཱལ་འདི་གི་ཨ་ནི་རའུ་ཊར་འདི་གི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་རའུ་ཊར་འདི་གི་ཨ་ནི་དཀའ་ངལ་འདི་གི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་རའུ་ཊར་འདི་གི་ཨ་ནི་དཀའ་ངལ་འདི་ལ། བི་སུ་ས་ཡིན་ནོ། བི་སུ་ས་ཡིན་པས། ནོ་སོ་ཏོ་ཏོ་ཡིན་འདུག་ན་བི་སུ་ས་ཏོ་ཏོ་ཤོ་ཤོ་ཤོ། སྐུ་ཁམས་བཟང་། སྐུ་ཁམས་བཟང་། འདི་སེ། ད་རྒྱུག་